གྲུབ་མཐའ་གསང་ཕུ་ནེའུ་ཐོག་དགོན། གྲུབ་མཐའ་བཀའ་གདམས་པ། ཕྱིས་དགེ་ལུགས་སུ་གྱུར། དེབ་ལོ་བོད་རབ་བྱུང་དང་པོའི་ཆུ་གླང་། སྤྱི་ལོ་1173། དེབ་མཁན་རྔོག་ལོ་ཙཱ་བ་ལེགས་པའི་ཤེས་རབ། ཆགས་ཡུལ་ལྷ་ས་གྲོང་ཁྱེར་ཁོངས་སྟོད་ལུང་བདེ་ཆེན་རྫོང་གསང་མདའ་ཤང་གསང་ཕུ་གྲོང་ཚོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སློབ་མ་ཁུ་སྟོན་བརྩོན་འགྲུས་གཡུང་དྲུང་དང་རྔོག་ལེགས་པའི་ཤེས་རབ། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་གསུམ་གྱི་ནང་ཚན་རྔོག་ལེགས་པའི་ཤེས་རབ་ལ་ཇོ་བོ་རྗེ་གསང་ཕུའི་ཕྱོགས་སུ་ཕྱག་མཛུབ་བསྟན་ནས། ལུང་པ་ཡ་གིའི་ཕུ་རུ་དུང་གཡས་འཁྱིལ་རང་བྱོན་དང་། ནམ་མཁར་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་འཁོར་བ་དང་། ཐུབ་དབང་པང་དུ་བཞུགས་ནས་བྱམས་པ་དང་འཇམ་དབྱངས་གཉིས་དྲང་ངེས་ཀྱི་ཆོས་ལ་འགྲོ་བར་མཛད་གནང་བས། དེར་ཁྱོད་ཀྱིས་གནས་གཞི་བྱས་ན་བསྟན་པ་རྒྱས་པར་འགྱུར་རོ་ཞེས་ལུང་བསྟན། རྔོག་ལོས་རེ་ཞིག་གསང་བར་ཞུ་ཞུས་པས་གསང་ཕུ་ཞིག་དང་ཡང་མི་རིང་བར་ཉེར་སྤྱད་ནེའུ་ལེས་ཁྱེར་བ་དེར་བསྐྱལ་བས་ནེའུ་ཐོག་ཕྱི་ཡི་དགོན་མིང་གསང་ཕུ་ནེའུ་ཐོག་ཅེས་པ་དེ་ནས་བྱུང་བར་གྲགས། ཐོག་མར་རྔོག་ལེགས་པའི་ཤེས་རབ་ཀྱིས་འཆད་ཉན་མཛད་དེ་དགེ་འདུན་500་ཙམ་འདུས། དེ་ནས་གྲྭ་ཚང་11་བྱུང་བ་དང་དེ་རྗེས་གྲྭ་ཚང་13་བྱུང་། གསང་ཕུ་དགོན་པ་ནི་ལྷ་སར་དགེ་ལུགས་པའི་གདན་ས་ཆེན་པོ་གསུམ་མ་ཆགས་གོང་དབུས་སུ་ཆགས་པའི་གདན་ས་ཆེན་པོ་དྲུག་གི་ནང་ཚན་བཤད་གྲྭ་ཆེ་ཤོས་དེ་ཡིན་པར་གྲགས། ཁྱད་པར་ཕྱྭ་པ་ཆོས་ཀྱི་སེང་གེའི་དུས་སུ་ཚད་མ་རིག་པའི་གཞུང་རྣམས་བསྡུས་ཚན་དུ་བགོས་ནས། བསྡུས་གྲྭ་སྲོལ་གཏོད། སློབ་གཉེར་བ་ཚོའི་སྦྱང་ཚན་ལ་གཞིགས་པའི་འཛིན་གྲྭ་མཐོ་དམན་དང་། དམ་བཅའ་བ་དང་ཕྱིར་རྒོལ་གཏན་ལ་ཕབ་པའི་དྲི་བ་དྲིས་ལན་གཏན་འབེབས་མཛད་པའི་གཞུང་ལུགས་འཆད་ཉན་ཤིན་ཏུ་འཁྲུག་པ་ཞིག་གསར་གཏོད་མཛད། ལོ་རེའི་བོད་ཟླ་བཞི་པའི་ནང་དགའ་ལྡན་ཤར་རྩེ་གྲྭ་ཚང་དང་ར་སྟོད་གཉིས་གསང་ཕུ་དབྱར་ཆོས་ཞེས་པའི་ཆོས་གྲྭར་ཕེབས་བསུའི་ཐོག་འབྲས་སྤུངས་དགོན་ཀླུ་གླིང་གྲྭ་ཚང་དང་སེར་སྨད་གྲྭ་ཚང་གཉིས་ཀྱང་ཉིན་གཅིག་ཕེབས་སྲོལ་ཡོད་པ་རེད། ད་ཆ་གསང་ཕུ་དགོན་དེ་ཉམས་གསོ་ཕྲན་བུ་ཞུས་ཟིན་ནས་དགེ་འདུན་ཞལ་གྲངས་བརྒྱད་བཞུགས་ཡོད་པར་གྲགས།